ང་བསྟན་འཛིན་ནོར་ཕེལ། ནོར་ཕེལ་ལེན་སི་ནས་ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་ནས་ང་ཚོ་ཚང་མ་ད་རེས་བུ་ཆུང་དགའ་ཟླ་ཨ་ནི་བསོད་ནམས་རྡོ་རྗེ་གི་ཡུ་ཊུབ་ལའིབ་ལ་འགྲོ་གི་རེད་ལབ་ནས་ཨ་ནི་ཕ་གིའི་གི་ཆེ་ནལ་མཐོང་ཡོང་དུས་ཙམ་པ་ལ་མི་ཚང་མ་ཨ་ནི་དེ་ཨེག་སའི་ཊེཌ་བྱས་དེ་སྒུག་ནས་བསྡད་བསྡད་ཡོད་རེད་བ། ཨ་ནི་འདི་གང་ལྟར་མང་པོ་ཅིག་གིས་གང་ལྟར་འདི་ནང་ལོགས་ལ་ཡ་ད་ག་རེ་ར་ཆགས་ཀྱི་ཡོད་ན། གང་ལྟར་ཟིང་ཚ་བོ་འདྲ་ཆགས་ཀྱི་ཡོད་ན། གང་ལྟར་རྩེད་ལྟོ་ཅོག་འདྲ་ཅིག་རྒྱབ་བྱེད་ཀྱི་ཡོད་ན། ཡང་ཅིག་ལྷུག་པོ་འདྲ་བྱུང་གི་ན་ཨེ་འདྲ་འདྲ་ཅིག་གང་ལྟར་མི་མང་པོ་ཅིག་གིས་བསམ་བསྡད་ཡོད་རེད། ཨ་ནི་ཡག་ཤོས་དེ་ལ་ཡ་ཨ་ནི་དེ་འདྲའི་གི་ལྟོ་ཅོག་དེ་འདྲ་བཅས་བྱུང་མ་སོང་། ཨ་ནི་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་གི་གུས་བརྩིའི་ཐོག་ནས་ཡ། ཕར་ཚུར་གཉིས་ཀ་གུས་བརྩིའི་ཐོག་ནས་ནི་བཀའ་མོལ་ལྷུག་པོ་ཡག་པོ་བྱིན། ཕར་གཅིག་གིས་བཤད་གཅིག་གིས་ཉན། ཡང་ཕར་ཉན་མཁན་གྱིས་ཉན། ཡང་བཤད་མཁན་གྱིས་བཤད། གང་ལྟར་བྱས་ནས་དཔེ་ཚགས་ཚུད་པོ་འདྲ་བོ་ཅིག་ཡག་པོ་ཞེ་དྲག་བྱུང་སོང་ར། ཨ་ནི་འདི་ནང་ལོགས་ལ་ཡ་གང་ལྟར་སྙིང་རྗེ་ཤོས་འདྲ་བོ་ཅིག་ད་བི་ཌི་ཡོ་བཏང་མཁན་ཚང་མས་མང་པོ་ཅིག་གིས་ལྟ་ཡོད་མདོག་ཁ་པོ་རེད། ང་རང་གིས་ག་འདྲ་འདྲ་བོ་ཅིག་མཐོང་སོང་ལབ་པ་ཡིན་ན། འདི་ནང་ལོགས་ལ་ཡ་གང་ལྟར་ཅིག་གི་བུ་ཆུང་དགའ་ཟླ་ལགས་ཕེབས་ཡོང་དུས་ཙམ་པ་ལ་ཡ་གང་ལྟར་བདེན་པ་ང་ཐོབ་དགོས་ཡོད་ལབ་ནས་ཅིག་སླེབས་བསྡད་ཡོད་མེད་ཀྱང་། ཕར་ཕྱོགས་བསོད་ནམས་ལགས་ཡིན་པ་ཡིན་ནའི་ང་ཐོབ་དགོས་ཡོད་ལབ་ནས་ཅིག་སླེབས་ཀྱོག་འདྲ་བོ་ཅིག་གི་ངས་བཅས་མཐོང་མ་སོང་། བི་ཌི་ཡོ་དེ་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་རྐང་གཙོ་བོ་འདྲ་དེ་ནི་གང་ལྟར་གཉིས་ཀ་གི་ཨ་ནི་གང་ལྟར་ང་ཚོའི་སྤྱི་ཚོགས་ང་ཚོའི་གི་བོད་པའི་གི་འཐབ་རྩོད་ཡིན་ནའི་རེད། ཨ་ནི་གང་ལྟར་ཅིག་གི་སྤྱི་ཚོགས་ཁོ་རང་ཡ་སྒྲིག་སྒྲིག་ཡ་ཅིག་བཟོ་ཡ་འདྲ་བོ་ཅིག་གི་འབད་བརྩོན་འདྲ་བོ་དང་འཐབ་རྩོད་འདྲ་བོ་ཅིག་གང་ནས་ད་སོ་སོའི་གི་བྱེད་སྒོ་རྣམ་གཞག་ལོགས་ཀ་ཅིག་སྤེལ་ཡོང་གི་རེད་བ། དེ་འདི་འདྲའི་འདྲ་བོ་ཅིག་རེད་འདུག་མ་གཞི་གི་གང་ལྟར་སྤྱི་ཚོགས་གཏོར་ཡ་འདྲ་བོ་འདི་འདྲའི་ཅིག་གི་གཉིས་ཀ་གི་གང་ལྟར་འདི་འདྲའི་ཅིག་ངས་མཐོང་མ་སོང་ར། འདི་དཔེ་སྙིང་རྗེ་མོ་མཐོང་སོང་། ཨ་ནི་བུ་ཆུང་དགའ་ཟླ་ལགས་འདུག་ཕེབས་ཡོང་དུས་ཙམ་པ་ལ་འདི་ཁོ་རང་ཡ་འདི་ཐོན་ཡོང་དུས་ཙམ་པ་ཐོན་ཡ་གི་ཨ་ནི་སྤོབས་པ་དེ་ནི་ངས་ཀྱི་དེ་ལ་ཡང་རྗེས་སུ་ཡི་རང་ཡོད། ཨ་ནི་དེ་འདི་ནང་ལོགས་ལ་ཐོན་བྱས་གང་ལྟར་ཅིག་ཨ་ནི་མི་གི་ཕར་ནས་ཁི་རི་ཊི་སི་ཛམ་ཡོད་ཀྱོག་དེ་ལ་ཡང་སྐྱོན་འཛུགས་ཀྱོག་དེ་ལ་ཡང་ཨ་ནི་རྦད་ཁོ་རང་གི་ཨམ་ཅོག་རྦད་ཁོ་རང་མ་དགའ་བ་བྱས་བྱས་ནས་གང་ལྟར་ཉན་བྱས་ཨ་ནི་གང་ལྟར་དེ་ལ་ཡང་ཡར་རྒྱས་བཏང་ཡ་གི་ཆ་ཡོད་ཀྱོག་ཁ་ཤས་ཅིག་འདུག་ཟེར། དེ་ལ་ཡང་མ་འོངས་པ་ལ་ཡང་ཁོ་རང་ཡར་རྒྱས་བཏང་གི་ཡིན་ཟེར་འདྲ་བོ་ཅིག་ལབ་ནས་ཤིག་བཤད་དུས་དཔེ་སྙིང་རྗེ་མོ་འདུག་ད་དེ་ཚོ་ཁོ་རང་ད་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་ད་གང་ལྟར་དྲ་རྒྱ། ཡང་དྲ་རྒྱ་ཟེར་ལབ་ནས་མི་འདུག་གང་ལྟར་ཡུ་ཊུབ་པ་སྐད་གྲགས་ཆེ་ཤོས་ཚད་མཐོ་ཤོས་འདྲ་བོ་ཅིག་རེད། ད་དུང་ཁོ་རང་གིས་དེ་ཡར་རྒྱས་བཏང་གི་ཡིན་ཟེར་འདྲ་བོ་ཅིག་ལབ་ཅིག་བཤད་དུས་དཔེ་སྙིང་རྗེ་མོ་འདུག་ཨ་ནི་ཕར་ཕྱོགས་ཡིན་པ་ཡིན་ནའི་ཡང་ཁོ་རང་གིས་ཅིག་གི་བི་ཌི་ཡོ་བཟོས་ནས་ཡང་ཅིག་ལབ་བསྡད་ཀྱོག་དེ་ཡང་ཁ་མེད་ཙམ་ཁ་ཤས་ད་ག་སེ་ལབ་བཞག་ཀྱོག་རེད་མི་འདུག་ཡང་དེ་ནང་ལོགས་ལ་ཡང་ཁོ་རང་གིས་རི་སར་ཆི་བྱས། ཁོ་རང་གིས་གང་ལྟར་ཁོ་འདྲ་མི་འདྲ་སྔོག་མི་འབྲེལ་བ་བྱས་གང་ལྟར་ཅིག་ལྟ་ནས་ཨ་ནི་དེ་ལ་ཡང་དགོས་པ་རྒྱུ་མཚན་ཁུངས་གཏུགས་ས་ཡོད་ཀྱོག་འདྲ་བོ་བྱས་ནས་ཡང་ཅིག་བཤད་བསྡད་ཀྱོག་ཡིན་པ་འདྲ་བོ་ཅིག་བྱས་ང་ཚོས་དེ་ནང་མཐོང་གི་འདུག་བ། འདི་ཡིན་དུས་ཙམ་པ་ལ་ཡང་གཉིས་ཀ་དཔེ་གང་ལྟར་ཁོན་སི་ཊྲག་ཊིབ་ང་ཚོ་སྤྱི་ཚོགས་ལ་ཡང་གང་ལྟར་ཅིག་ཡར་རྒྱས་བཏང་ཡ་དང་སྤྱི་ཚོགས་ཡང་ཕན་པ་བྱས་པ་ལ་ཡང་གང་ལྟར་ཁོ་རང་སོ་སོའི་ནུས་པ་སྤུངས་བྱས་གང་ལྟར་དེ་དྲ་རྒྱ་ནང་ལ་ཐོན་ཀྱོག་འདྲ་བོ་ཅིག་གི་རྣམ་པ་འདྲ་བོ་ཞིག་མཐོང་སོང་། འདི་ང་ཚོའི་ཡུ་ཊུབ་པ་ང་རང་ཚོའི་བོད་ཀྱི་ད་ལྟ་ཡུ་ཊུབ་པ་གཞན་པ་སུ་ཡིན་པ་ཡིན་ནའི་རེད། ཨ་ནི་གང་ལྟར་ཅིག་གི་མཇུག་མ་ཁི་རི་ཊི་སི་ཛམ་དེ་ཚོ་ཡིན་ན་ལེན་ཐུབ་ཡས་ཀྱི་གལ་ཆེན་པོ་ཡིན་པ་དང་ལེན་ན་སྙིང་རྗེ་མོ་ཡོད་པ་དང་གང་ལྟར་དེ་ཚོ་ཚང་མ་ཅིག་སྦྱང་ཡས་འདྲ་བོ་ཅིག་གི་གོ་སྐབས་ཨ་ནི་ང་རང་ལ་ནི་བྱུང་སོང་། དེ་ནང་བཞིན་ཡུ་ཊུབ་གཞན་པ་བཟོ་མཁན་མང་པོ་ལ་བྱུང་ཡོད་རེད་དྲན་གྱི་འདུག་ཨ་ནི་འདི་ཕལ་ཆེར་ང་ཚོའི་བོད་པའི་ནང་གི་ནི་ཡུ་ཊུབ་པ་གི་གཟི་བརྗིད་རེད་དྲན་གྱི་འདུག་ཨ་ནི་དེ་ལ་བི་ཌི་ཡོ་འདི་ལྟ་མཁན་ད་ཕལ་ཆེར་ཉུང་ཉུང་རེད། ཡིན་པ་ཡིན་ནའི་ད་གལ་སྲིད་བུ་ཆུང་དགའ་ཟླ་ལགས་རེད་བསོད་ནམས་ལགས་ཀྱིས་ཅིག་མཐོང་གི་ཡོད་ན་ནི་གང་ལྟར་འདི་འདྲའི་གི་བགྲོ་གླེང་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ཚོ་མི་མང་གི་གང་ལྟར་ནང་ལོགས་ལ་ཡ་གང་ལྟར་ཌའུ་ཊི་ཡོད་ཀྱོག་ཨ་ནི་འདི་ཚོ་ཅིག་གི་གསལ་ཐིང་ཐིང་འདྲ་ཆགས་ཡ་འདྲ་བོ་བྱོས་རོགས། ཨ་ནི་གང་ལྟར་སོ་སོ་རང་གི་ཁ་ཡོད་ལག་ཡོད་ཀྱི་ཐོག་སྐད་ཆ་བཤད་ཕར་ཚུར་བགྲོ་གླེང་བྱེད་དུས་ནི་སོ་སོ་སོའི་གི་ཅིག་གི་ཚོད་དཔག་འདྲ་བྱས་བྱས་ནས་ཡ་ག་གམ་སུའི་མེད་འགྲོ་ཞེས་མཐོང་ཐུབ་པ་བྱུང་སོང་། འདི་ལ་ཡ་གཉིས་ཀ་ལ་ཡ་ནི་ཐེང་ཁིའུ་ལབ་ནས་ཅིག་ཞུ་ངེས་འགྲོ་སོང་། ལགས་སོ། ཐུགས་རྗེ་གནང་། ཐེང་ཁིའུ།